མ་རྒྱུ་ཆ་རེད་མི་རེད། མཐར་འཛིན་པ་དགག་པ་ཟེར་གྱི་དེ་རེད། རྟག་ཏུ་དངོས་པོ་དགག་ལྟ་བ་སྤྱོད་པ་དགག་ཕུང་པོ་དོན་དགག་མཐར་འཛིན་པ་དགག་པ་ཟེར་གྱི་བཞི་པ་དེ། ད་དེ་ལ་འདུ་བྱེད་རང་བཞིན་སྟོང་པ་དགག་པ་ཟེར། མཐར་འཛིན་པ་དགག་པ་དེ་ལ་ཡང་བཞི་ཡོད་པ་གི་ནང་ནས་དང་པོ། འདུ་བྱེད་རང་བཞིན་སྟོང་པ་དགག་པ་ཟེར་གྱི་དེ། ད་དེ་ཅི། འོ་དེ། འོ་དེ་རེད། ད་དེའི་ནང་ནས་དེ་རིང་ག་བ་རེད་ཟེར་ན། ད་དེ་རིང་དེ་རེད་བ། དགག་ལན་གྱི་སྒོ་ནས་རྒྱས་པར་བཤད་པ་ཟེར་ཏེ། དེ་ལ་མཚན་ཉིད་དང་། མཚན་གཞི་དགག་པ། གསུངས་ནས་ད་དེ་རིང་དེར་འཕྲོས་དོན་འདྲ་བྱས་ནས། དེ་རིང་དེ་ནི་དེ་རིང་ང་ཚོ་དེ་ཡིན་ས་དེ་དེ་ནི་ལས་ཡ་རོ། དེ་རྣམས་མེད་པར་རང་མེད་གམ། དེ་ཟུག་ལས་གཞན་ཇི་ལྟར་མེད་ཟེར་ད་ལྟ་དེ། ད་འདི་ནི་དེ་འདུག་བ། དེ་རིང་རྩ་བའི་ཚིག་བྱས་ན་བུམ་པ་ལ་ནི་རྒྱུ་ཡོད་མིན། རང་ཉིད་འབྲས་བུ་མི་སྟེར་ཕྱིར་ཟེར་གྱི་ཞིག་འདུག་བ། འདི་འགྲེལ་པ་ནང་དུ་དེ་འོག་མ་ཚིག་དེ་ཡ་ལན་ན་ཡག་རེད་ཟེར། ག་རེ་ཟེར་ན་འདི་གཉིས་མ་འབྲེལ་བ་རེ་ཆགས་དགོས་རེད། འབྲེལ་ཆགས་པ་བྱས་ན་དེའི་འོག་སུ་གཅིག་འདུག་བ། འཁྲུལ་པ་འདུས་པར་གྱུར་ཀྱང་གཟུགས་ཟེར་བྱས་དེ་ཚིག་ཕྲེང་གཅིག་གི་འོག་ལ། འཁྲུལ་པ་འདུས་པར་གྱུར་ཀྱང་གཟུགས། དྲི་ཉིད་དུ་ནི་མི་འཐད་དེ། དེས་ན་བུམ་པ་ཡི་ཚོགས་པ། གཅིག་ཉིད་དུ་ནི་མི་རིགས་སོ་ཟེར་གྱི་འདུག་བ། འོ་དེའི་ཤོ་ལོ་ཀ་དེ་ཡར་སྦྱར་ན། ཏའོ་ཟེར་ག་ཟེར་གི་རེད། ཚིག་གི་སྔ་ཕྱི་གོ་རིམ་སྒྲིག་སྟངས་ཡོད་རེད་བ། མར་འཕྲོས་དོན་བྱས་ན་སྟབས་བདེ་བ་འདུག་ཟེར་གི་ཡོད། ག་རེ་ཟེར་ན་ད་ལྟ་གོང་དུ་བཤད་ཡག་གི་བུམ་པའི་གདགས་གཞི་བདུད་རྩིའི་རྒྱལ་པོ་དེ། རྫས་སོ་སོ་ཡན་གར་བ། དེ་འདྲ་ཡིན་དུས། རྫས་སོ་སོ་མི་མཐུན་པ་ཡན་གར་བ་རེ་རེ་གིས་དེའི་ཚོགས་པ་བུམ་པ་ཟེར་གཅིག་ཡོང་ཤེས་ཀྱི་མ་རེད་ཟེར་བ། ནང་ལ་ཁོ་གཟུགས་སྒྲ་དྲི་རོ་བདུད་རྩི་མ་འདྲ་བ་བརྒྱད། བདུད་རྩིའི་གོང་བུ་མ་འདྲ་བ་བརྒྱད་རེད་དུས་དུས། དེའི་གཅིག་ཏུ་འདུས་པའི་གི་བུམ་པ་ཡོང་གི་མ་རེད་ཟེར། བདུད་རྩི་བརྒྱད་རེ་རེ་ལ་བུམ་པ་རེ་རེ་ཡོད་ན་བུམ་པ་མང་པོ་རེད་འགྲོ་གི་རེད། ད་ལྟ་བུམ་པ་མང་པོ་ཟེར་གྱི་ཡོད། ག་ཟེར་གི་རེད་དེ་ནང་། དེ། མཚན་ཉིད་རྣམས་དང་སོ་སོ་ནི། མི་སྐྱེ་བུམ་པ་གཅིག་མ་ཡིན། རེ་རེའང་བུམ་པ་མེད་ན་ནི། མང་ཉིད་འཐད་པར་མི་འགྱུར་རོ་ཟེར། དེ་འདྲའི་གི་བདུད་རྩི་རེ་རེ་བའི་གི་མཚན་ཉིད་མི་མཐུན་པ། མཚན་ཉིད་རྣམས་དང་སོ་སོ་ནི། མི་སྐྱེ་བུམ་པ་གཅིག་མ་ཡིན། མཚན་ཉིད་བདུད་རྩི་བརྒྱད་སོ་སོ་དང་བུམ་པ་སོ་སོ་མ་ཡིན་པའི་ཕྱིར་ན་བུམ་པ་རྣམས་དང་མ་རེད། མཚན་ཉིད་རྣམས་དང་སོ་སོ་ནི་མིན་པའི་ཕྱིར་ན་ཟེར་ནས། བུམ་པའི་གི་མཚན་ཉིད་བུམ་པའི་གི་གདགས་གཞི། བདུད་རྩི་བརྒྱད་དང་བུམ་པ་སོ་སོ་མ་ཡིན་པའི་ཕྱིར་ན་བུམ་པ་དེ་ནི་གཅིག་མ་ཡིན། ད་བདུད་རྩི་བརྒྱད་རེ་རེ་བ་ཡང་བུམ་པ་མ་ཡིན་ཏེ། བདུད་རྩི་བརྒྱད་རེ་རེ་བུམ་པ་ཡིན་ན་བུམ་པ་མང་པོ་ཐལ་བར་འགྱུར་རེད་ཟེར། འོ་དེ་འདྲ་ཅིག་གསུངས་པ་རེད་བ། ད་དེ་གསུངས་ཏེ་དེར་འཕྲོས་དོན་བྱས་ནས་ག་རེ་ཟེར་ན། དཔེར་ན་བདུད་རྩིའི་རྒྱལ་པོ་དེ་ཁོ་རང་སོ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 ་བུམ་པ་ཡར་བཟོ་ཚར་དུས་རེད་བ། དཔེར་ན་འདམ་པའི་བུམ་པ་རྫ་མ་བུམ་པ་འདྲ་བོ་བཟོ་བ་ཡིན་ན། རྫ་མ་བུམ་པའི་གི་བཙོང་གི་བདུད་རྩི་བརྒྱད་དེ་བུམ་པ་མ་བཟོ་བའི་སྔ་རོལ་དུ་ས་ས་ཆུ་ཆུ་ཁ་ཁ་ཡོད་ན་ཡང་བུམ་པ་བཟོ་ཚར་དུས་ཁོ་དེ་ནི་སོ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 ་བསྡད་དེ་ཡོད་མ་རེད། བུམ་པ་བཟོ་ཚར་དུས། བུམ་པ་མ་བཟོ་བའི་སྐབས་སུ་བུམ་པ་བདུད་རྩི་བརྒྱད་སོ་སོ་བསྡད་ཡོད་ནས་བུམ་པ་བཟོ་ཚར་དུས། དེ་ནི་དབྱེར་མེད་དུ་འདྲེས་འགྲོ་གི་ཡོད་རེད། དབྱེར་མེད་དུ་འདྲེས་ནས་ས་ཆུ་ཟེར་ཐ་དད་དུ་མེད་པ། ཐ་དད་དུ་མེད་པ་དབྱེར་མེད་གཅིག་ཏུ་འདྲེས་འགྲོ་གི། དེ་འདྲ་ཡིན་དུས་བདུད་རྩི་བརྒྱད་དབྱེར་མེད་གཅིག་ཏུ་འདྲེས་པའི་གོང་བུ་དེ་བུམ་པ་ཡིན་ཟེར། དེ་འདྲའི་བསམ་ཤེས་ཀྱི་རེད་བ། བསམ་ཡོང་སྲིད་ཀྱི་རེད་བ། ད་ལྟ་རྡུལ་རྫས་བརྒྱད་བཟོ་མ་ཚར་བའི་གནས་སྐབས་ཟེར་ན་རྡུལ་རྫས་བརྒྱད་སོ་སོར་བསྡད་ཡོད་ན་ཡང་བུམ་པའི་བཟོ་ཚར་དུས་ཨ་ནི་རྡུལ་རྫས་བརྒྱད་དེ་དབྱེར་མེད་གཅིག་ཏུ་འདྲེས་ནས་ཐ་དད་མེད་པ་ཅན་དེ་ནི་བུམ་པ་གོང་བུ་གཅིག་ཆགས་སོང་བ་རེད་བསམ། གོ་སོང་ང་། ད་ལྟ་དེའི་གོང་དེ་འདྲ་བཤད་མ་ཐག་རྡུལ་རྫས་བརྒྱད་སོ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 ་ཡོད་པ་འདྲ་བོ་ཞིག་བཤད་བསྡད་ཡོད་པ། བུམ་པ་བཟོ་ཚར་ན་ཡང་རྡུལ་རྫས་བརྒྱད་བུམ་པའི་ཙོང་གི་རྡུལ་རྫས་བརྒྱད་འདི་སོ་སོ་སོ་མཚན་ཉིད་སོ་སོ་སོ་ཡོད་པ་འདྲ་བོ་ཞིག་དེ་འདྲའི་བསམ་ན་སྐྱོན་དེ་འབྱུང་གི་རེད། ཡིན་ན་ཡང་བུམ་པའི་མ་བཟོ་བའི་གནས་སྐབས་རྡུལ་རྫས་བརྒྱད་སོ་སོ་ཡོད་དེ་བུམ་པ་བཟོ་ཚར་དུས་རྡུལ་རྫས་བརྒྱད་དབྱེར་མེད་གཅིག་ཏུ་གྱུར་འགྲོ་གི་རེད་བསམ། དེ་དབྱེར་མེད་གཅིག་ཏུ་གྱུར་པའི་གོང་བུ་དེ་བུམ་པ་རེད། དེ་ཡིན་དུས་བུམ་པ་ཡོད་བསམ་འགྲོ། དེ་འདྲའི་བསམ་པ་ཡིན་ན་ཟེར་གི་རེད། དེ་བཤད་མ་ཐག་པའི་དེ་ལ་མ། ཁོ། སྔ་ཕྱི་གི་ཚིག་སྔ་ཕྱི་འབྲེལ་བ་འདུག་བ། དེ་བྱས་པ་ཡིན་ན་དེ་ནི་ད་ལྟ་ཚིག་དེ་ཅན་རེད་བ། འཕྲོད་པ་འདུས་པར་གྱུར་ཀྱང་གཟུགས། དྲི་ཉིད་དུ་ནི་མི་འཐད་དེ་ཟེར། འཕྲོད་པ་འདུས་པར་གྱུར་ཀྱང་འཕྲོད་པ་འདུས་ཟེར་དུས་ཁོ་རྡུལ་རྫས་ཀྱི་འཕྲོད་ནས་གཅིག་ཏུ་འདུས་པའི་གོང་བུ་འདམ་པ་འདྲ་བོ་ཅིག་གོང་བུ་གྱུར་པའི་གྱུར་སོང་བ་ཡིན་ན། འདུས་པར་གྱུར་ཀྱང་གཟུགས་དེ་དྲི་ཉིད་དུ་མི་འཐད། གཟུགས་ཀྱི་རྡུལ་དེ་དྲི་ཉིད་དུ་རྣམ་པ་ཀུན་ཏུ་འཐད་མ་རེད། དཔེར་ན་ང་ཚོ་ཕར་ལྟ་ས་གཅིག་ལ་གཟུགས་དང་དྲི་དབྱེར་མེད་འདྲ་བོ་ཅིག་ཡོད་ན་ཡང་། ཕ་གི་ཡུལ་ཁོ་རང་བུམ་པའི་གི་ངོས་ནས་གཟུགས་ཀྱི་དྲི་ཅིག་ཡོད་རེད་བ། གཟུགས་ཀྱི་རྡུལ་ཕྲན་ཅིག་ཡོད་རེད་བ། གཟུགས་ཀྱི་རྡུལ་ཕྲན་དེ་དྲི་གི་རྡུལ་ཕྲན་རྣམ་པ་ཀུན་ཏུ་རེད་མ་རེད་ཟེར། དེ་ཁ་ཁ་ཁ་ཤས་འདུག་ཁོ་ཕ་གི་ང་ཚོས་རགས་པ་གོང་བུ་ལ་མཐོང་གི་ཡོད་མ་རེད་མ་གཏོགས་པའི་གི་ཕ་གི་བུམ་པའི་ཁོ་རང་ངོས་ནས་རྡུལ་རྫས་དེ་སོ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 ་གནས་བསྡད་ཡོད་རེད། གཟུགས་ཀྱི་རྡུལ་རྫས་གང་ཡིན་པ་དེ་དྲི་གི་རྡུལ་རྫས་དང་དབྱེར་མེད་རིགས་གཅིག་ཏུ་འཕྲོད་ནས་འདྲེས་འགྲོ་གི་ཡོད་མ་རེད་ཟེར། གོང་བུ་ཁོ་རང་རགས་པ་དེ་ཚོ་ཕ་གི་འདྲེས་པ་ལྟ་བུ་མཐོང་གི་རེད་མ་གཏོགས། དྲི་གི་རྡུལ་རྫས་གང་ཡིན་པ་དེ་གཟུགས་དང་གཅིག་པ་གཅིག་རྐྱང་། དྲི་རྡུལ་དེ་གཟུགས་རྡུལ་ཆགས། མདོར་ན་དྲི་རྡུལ་དེ་གཟུགས་རྡུལ་ཆགས་པ། གཟུགས་རྡུལ་དེ་དྲི་རྡུལ་ཆགས་པ་འདྲ་བོ་དེ་འདྲ་ཡོད་མ་རེད། གཟུགས་ཀྱི་དང་དྲི་གཉིས་པོ་དེ་ཕ་གི་ཚོགས་པ་གཅིག་གི་ནང་དུ་ཡོད་པ་འདྲ་བོ་ཅིག་མཐོང་གི་རེད་མ་གཏོགས་པའི། རྡུལ་ཕྲན་གཅིག་ལ་གཅིག་ཕར་འགྱུར་ནས་རྡུལ་ཕྲན་དུ་རྦད་དེ་འགྱུར་ནས། ཆུ་གི་རྡུལ་ཕྲན་དུ་རྦད་དེ་ས་གི་རྡུལ་ཕྲན་འདྲ་བོ་ཅིག་ས་གི་རྡུལ་ཕྲན་དུ་རྦད་དེ་ཆུ་གི་རྡུལ་ཕྲན་འདྲ་བོ་ཅིག་དེ་འདྲས་འགྱུར་གྱི་ཡོད་མ་རེད་གསུངས་པ་རེད། འཕྲོད་པ་འདུས་པར་གྱུར་ཀྱང་གཟུགས། དྲི་ཉིད་དུ་ནི་མི་འཐད་དེ། དྲི་ཉིད་དུ་ནི་མི་འཐད། དེས་ན་བུམ་པ་བཞི་ཚོགས་པ་གཅིག་ཉིད་དུ་ནི་མི་རིགས་སོ། དེས་ན་བུམ་པ་བཞིན་དུ་ཚོགས་པ་ཟེར་ན་ད་ལྟ་གོང་དུ་བཤད་བསྡད་ཡག་གི་དེ་ནི་དེ་རིགས་པ་དེ་ཡོང་གི་ཡོད་རེད། ག་ཟེར་གི་རེད། མཚན་ཉིད་རྣམས་དང་སོ་སོ་ནི། མེད་ཕྱིར་བུམ་པ་གཅིག་མ་ཡིན་ཞེས་བྱ་བ། མེད་ཕྱིར་བུམ་པ་གཅིག་མ་ཡིན་ཞེས་པའི་གི་རིགས་པ་དེ། ཚོགས་པ་ཐམས་ཅད་ལ་ཨ་ནི་བུམ་པ་བཞི་ཚོགས་པ་གཅིག་ཉིད་དུ་ནི་མི་རིགས་སོ། དྲི་རྡུལ་དེ་གཟུགས་རྡུལ་དང་དབྱེར་མེད་རོ་གཅིག་ཏུ་འདྲེས་རྒྱུ་མེད་པ་ཡིན་དུས་དྲི་རྡུལ་དང་གཟུགས་རྡུལ་གཉིས་པོ་བུམ་པའི་དྲི་རྡུལ་དང་བུམ་པའི་གཟུགས་རྡུལ་གཉིས་པོ་དེ་རྡུལ་ཕྲན་དེ་བུམ་པའི་བཟོ་ཚར་བའི་གནས་སྐབས་ན་ཡང་སོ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 ་ཕར་གྱི་གནས་བསྡད་ཡོད་རེད། གནས་བསྡད་པ་ཡིན་དུས་ཨ་ནི་ད། གཅིག་ཉིད་དུ་ནི་མི་རིགས་སོ་ཟེར་དུས་བུམ་པའི་རྡུལ་རྫས་བརྒྱད་སོ་སོར་གནས་བསྡད་པ་ཡིན་དུས་དེ་ཡི་གེ་ལས། དེ་རྣམས་གཅིག་ཏུ་འདུས་པའི་བུམ་པ་གཅིག་ཅེས་བྱ་བ་དེ་མི་རིགས། འོ་དེ་གསུངས་པ་རེད། གཅིག་ཉིད་དུ་ནི་མི་རིགས་སོ། འོ་དེ་དེ་ཡང་ལན་རེད་བ། ད་དེ་ནས་ཁ་སང་གི་འཕྲོས་ནས་མར་བུམ་པའི་བཤད་ཡ་དེ་རེད། བུམ་པ་ལ་ནི་རྒྱུ་ཡོད་མིན། རང་ཉིད་འབྲས་བུར་མི་འགྱུར་ཏེ། དེ་ཕྱིར་གཟུགས་སོགས་ལྡན་བཞིན་དུ། བུམ་པ་འགའ་ཡང་ཡོད་མ་ཡིན་ཟེར་གྱི་དེ་རེད། ད་བུམ་པ་ལ་ནི་རྒྱུ་ཡོད་མིན་ཟེར་ནས་བུམ་པའི་གི་ད་བུམ་པའི་གི་རྒྱུ་ཟེར་དུས་བུམ་པའི་གི་གདགས་གཞི་རྡུལ་རྫས་བརྒྱད་དེ་ཚོ་རེད་ད། རྡུལ་རྫས་བརྒྱད་དེ་ཚོ་བུམ་པའི་གི་ཨ་ནི་རྒྱུ་ཡིན་པ་ཅིག་བཞག་ཐུབ་ཀྱི་ཡོད་མ་རེད། རེད་བ། བུམ་པའི་གི་རྒྱུ་ཡིན་ན་རྡུལ་རྫས་བརྒྱད་ཀྱིས་བྱེད་ཀྱི་རེད། རྡུལ་རྫས་རེ་རེ་གིས་བྱེད་ཀྱི་རེད་ཟེར་ད་གོང་དུ་རིགས་པ་མང་པོ་བཏང་སོང་བ། དེ་འདྲ་བྱེད་དུས་རྒྱུ་ཡོད་པ་མ་ཡིན་ཞེས། འདི་ཁ་སང་བཤད་ཡིན་པ་གདགས་གཞི་དང་བཏགས་ཆོས་ཟེར། བུམ་པའི་རྡུལ་རྫས་བརྒྱད་དེ་བུམ་པའི་གདགས་གཞི། བུམ་པ་དེ་དེའི་བཏགས་ཆོས་ཟེར་གྱི་རེད། དངོས་པོ་སྨྲ་བ་རྣམས། དབུ་མ་ཐལ་འགྱུར་བའི་ལུགས་ལ་ཀུན་མཁྱེན་གྱིས་དེ་གསུངས་པ་རེད། བུམ་པའི་རྡུལ་རྫས་བརྒྱད་དེ་བུམ་པའི་གི་བདག་བཏགས་པའི་རྒྱུ་ཟེར་གྱི་རེད། བདག་བཏགས་པའི་རྒྱུ། བུམ་པའི་གི་བཏགས་པའི་རྒྱུ་དེ་བུམ་པའི་རྡུལ་རྫས་བརྒྱད་རེད། དེ་བུམ་པ་རེད། བདག་བཏགས་པའི་རྒྱུ་དང་བུམ་པ་གཉིས་པོ་དེ་གཅིག་ཐ་དད་ཡོད་མ་རེད། ཐ་དད་བཤད་ཐུབ་མ་རེད། འོ་དེ་ག་ནང་གསུངས་རེད། ད་འདི་ནང་དེ་གསུངས་འདུག་བུམ་པའི་རྒྱུ་ནི་ཡོད་མ་ཡིན་ཟེར་གྱི་བཤད་དགོས་ཡ། བུམ་པ་ལ་ནི་རྒྱུ་ཡོད་མིན་ཟེར། བུམ་པའི་བདག་བཏགས་པའི་རྒྱུ། དེ་ནི་རྡུལ་རྫས་བརྒྱད་པོ་དེ་ཡོད་པ་མ་ཡིན། རང་ཉིད་འབྲས་བུ་མི་འགྱུར་ཏེ། ད་དེ་རྒྱུ་མེད་ན་ཨ་ནི་བུམ་པ་རང་ཉིད་འབྲས་བུ་ཡང་མི་འགྱུར་ཟེར། རང་ཉིད་བདག་བཏགས་བུམ་པ་དུ་བཏགས་པའི་རྒྱུ་རྡུལ་རྫས་བརྒྱད་མེད་ན་དེ་བཏགས་པའི་འབྲས་བུ་བུམ་པ་ཡང་མི་འགྱུར་ཏེ། རྒྱུ་མཚན་དེའི་ཕྱིར་ན་གཟུགས་སོགས་ལས་གཞན་དུ་བུམ་པ་འགའ་ཡང་ཡོད་པ་མ་ཡིན་ཞེས། འོ་དེ་བཤད་ད། རང་ཉིད་ཀྱི་བདག་བཏགས་པའི་རྒྱུ་བུམ་པའི་གཟུགས་ལ་སོགས་པའི་རྡུལ་རྫས་བརྒྱད་པོ་ལས་གཞན་དུ་གྱུར་པའི་བུམ་པ་ཞེས་བྱ་བ་འགའ་ཡང་ཡོད་པ་མ་ཡིན་ཞེས། བུམ་པ་རྒྱུ་ལས་གྲུབ་འགྱུར་ཞིང་། རྒྱུ་ནི་གཞན་ལས་གྲུབ་འགྱུར་ན། གང་ལ་རང་ལས་གྲུབ་མེད་པ། དེ་ཡི་གཞན་པོ་ཇི་ལྟར་སྐྱེ་ཞེས་བྱ་བ་སྟེ། ད་འདི་ཡང་བསམ་བློ་གཞན་པ་ཞིག་བཏང་ཞིག་རེད་བ། བུམ་པ་རྒྱུ་ལས་གྲུབ་གྱུར་ཞིང་། རྒྱུ་ནི་གཞན་ལས་གྲུབ་འགྱུར་ན། ད་དཔེར་ན་བུམ་པའི་རྒྱུ་ལས་གྲུབ་འགྱུར་ཟེར་ན། ད་བུམ་པའི་གི་ཡང་དཔེར་ན་ང་རང་ཚོ་འཇིག་རྟེན་པའི་གི་བསམ་བློ་བཏང་སྟངས་བྱས་ན་རྫ་མའི་གི་བུམ་པ་ཞིག་བཟོ་བ་ཡིན་ན་རྫ་མའི་བུམ་པ་དེ་ག་ལས་གྲུབ་རེད་ཟེར་ན་རྡུལ་རྫས་བརྒྱད་ལས་གྲུབ་རེད་ཟེར་ནས་བཤད་ཤེས་གི་མ་རེད། རྡུལ་རྫས་བརྒྱད་ཟེར་ནས་ས་ཆུ་ས་རྡུལ་ཆུ་རྡུལ་ཟེར་དེ་འདྲ་ཡོད་མ་རེད། རྫ་མའི་བུམ་པ་དེ་ས་ལས་གྲུབ་ཡོད་རེད་ཟེར་གྱི། དཔེར་ན་གྱོ་མོ་ཟེར་ན་བུམ་པའི་ཆག་རོ་འདྲ་བོ་ཅིག་ཟངས་བུམ་པ་ཡིན་ན་ཟངས་ཀྱི་རྡོག་རྡོག་ཅིག་དེ་ཟངས་རྡོག་རྡོག་ཅིག་ཕར་གཞུ་དགོས་ཀྱི་ཡོད་ན་ཅིག་གཏུབ་དགོས་ཀྱི་ཡོད་ན་དེ་འདྲ་བྱས་ནས་ཟངས་བུམ་པ་ཡར་བཟོ་བཞག་གི་རེད་བ། ཟངས་བུམ་པ་བཟོ་རེད་མ་གཏོགས་པའི་གི་ཟངས་བུམ་པ་དེ་རྡུལ་ཕྲན་རྡུལ་རྫས་བརྒྱད་ཀྱི་ཅིག་ཟངས་བུམ་པ་བཟོ་རེད་ཟེར་འདྲ་བོ་ཅིག་འཇིག་རྟེན་ན་ཐ་སྙད་ཡོང་གི་མ་རེད་བ། ཁོ་རྡུལ་རྫས་བརྒྱད་ཟེར་སྐད་ཆ་ཡོང་གི་ཡོད་མ་རེད། ཟངས་བུམ་པ་ག་འདྲ་བཟོ་དགོས་ཟེར། ཟངས་བུམ་པ་དེ་ཕ་གི་ཁྲོམ་ནས་ཟངས་དེ་འདྲ་ཟངས་དེ་ཁོ་རང་ཀི་ལོ་འདྲ་བོ་ག་ཚོད་བཅག་དགོས་ན་དེ་རྡོག་རྡོག་ཡིན་ཚུལ་ཉོ། ཨ་ནི་དེ་གི་འགའ་ར་གི་གཏུབ་དགོས་ཀྱི་ཡོད་ན་གཞུ་དགོས་ཀྱི་ཡོད་ན་དེ་བྱས་ནས་ཟངས་བུམ་པ་བཟོ་གི་ཡོད་རེད་བ། དེ་ཡིན་དུས་ཟངས་བུམ་པ་རྒྱུ་དེ་ག་རེ་སོང་། ཟངས་བུམ་པ་རྒྱུ་དེ་ཟངས་ཁོ་རང་ཟངས་དེ་འདྲ་ལེབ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 ་དེ་འདྲ་འདུག་བ། དཔེ་ལྕགས་ལྕགས་ལེབ་འདྲ་བོ་དེ་འདྲའི་ལས་ཀྱི་དེ་ནི་ཟངས་བུམ་པ་བཟོ་གི་རེད་ཟེར་གི་ཡོད་རེད་བ། ད་ཟངས་བུམ་པ་རྒྱུ་དེ་རྡུལ་རྫས་བརྒྱད་ཟེར་སྐད་ཆ་ཡོད་མ་རེད། ཟངས་བུམ་པ་དེ་ཁོ་ཚོ་ཕ་གི་བཙོང་ཁང་ནང་ཉོ་ཡོང་ཡག་གི་ཟངས་དེ་འདྲ་ཀི་ལོ་བཅག་ནས་ཚུར་རྡོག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 ་ཉོ་ནས་དེ་ནི་དེ་གི་བཟོ་གི་རེད་བསམ། དེ་འདྲའི་དྲན་པ་ཡིན་ན་ཟེར་གི། ད་དེ་འདྲའི་ཞེན་པ་ཡིན་ན་བུམ་པའི་གི་ཟངས་བུམ་པའི་གི་རྒྱུ་དེ་ཁོ་ཟངས་ཀྱི་གི་དངོས་པོ་གི་གསེར་གྱི་བུམ་པའི་རྒྱུ་ཡིན་ན་གསེར་གྱི་རྡོག་རྡོག་ཀི་ལོ་གི་དེ་འདྲའི་ཡར་བཟོ་དགོས་ཀྱི་རེད་བསམ། དེ་འདྲའི་བསམ་པ་ཡིན་ན་ཟེར་གི། ད་བུམ་པ་རྒྱུ་ལས་གྲུབ་འགྱུར་ཞེས་ཟེར། དཔེར་ན་ཟངས་བུམ་པ་འདྲ་བོ་ཡིན་ན་ཟངས་ཀྱི་རྒྱུ། བུམ་པའི་གི་ཟངས་བུམ་པའི་གི་རྒྱུ་ཟངས་འདྲ་བོ་ལས་གྲུབ་པར་འགྱུར་ཞིང་། རྒྱུ་ནི་གཞན་ལས་གྲུབ་ཀྱི། ད་ཟངས་དེ་ཡང་ཡང་ག་རེ་བྱས་ནས་གྲུབ་ཡོད་རེད་ཟེར། ག་བ་སེ་གྲུབ་ཡོད་རེད་བ། ཁོ་རང་ཟངས་རྡོག་རྡོག་དེ་ཡང་ཡང་བཟོ་ས་ཞིག་དགོས་ཀྱི་རེད་བ། མ་གཏོགས་ཁོ་དང་པོ་ཉིད་ནས་གྲུབ་བསྡད་ཡོད་མ་རེད་བ། ཟངས་དེ་ཡང་གཏེར་ཁ་འདྲ་བོ་ག་རེ་ལེན་ཡ་ནས་གཅིག་གི་ཚུར་གྲུབ་ནས་ཁོ་རྒྱུ་རྐྱེན་གཞན་ལ་བརྟེན་ནས་གྲུབ་ཡོད་རེད་བ། རྒྱུ་ནི་གཞན་ལས་གྲུབ་འགྱུར་ན། དེ་ནི་གང་ལ་རག་ལས་གྲུབ་མེད་པའི་ག་ད་གང་ལྟར་བུམ་པའི་གི་རྒྱུ་ཡིན་ན་ཡང་རང་ཉིད་ཀྱིས་གྲུབ་ཡོད་མ་རེད། རྒྱུ་རྐྱེན་གཞན་ལ་བརྟེན་ནས་གྲུབ་ཡོད་རེད། ཟངས་དེ་ཡང་ཟངས་དེ་ཡང་ཡང་རྒྱུ་རྐྱེན་གཞན་ལ་བརྟེན་ནས་གྲུབ་ཡོད་རེད། དེ་འདྲའི་ཕར་རྒྱུ་ཁོ་ཅིག་མཐར་གཏུགས་སོང་བ་ཡིན་ན། གཅིག་ལ་བརྟེན་ནས་དངོས་པོ་གཅིག་ལ་ལྟོས་ནས་གྲུབ་བཞག་པ་ཅིག་རེད་མ་གཏོགས་རང་གི་རང་ངོས་ནས་གྲུབ་པ་ཟེར་གྱི་ལྟོས་མ་དགོས་པ། ད་ལྟ་གོང་དུ་བཤད་ས་ལྟོས་མེད་རང་དབང་དུ་གྲུབ་པ་ཟེར་གྱི་གི་ཡོད་པ་རེད། གང་ལ་རག་ལས་གྲུབ་མེད་པ། དངོས་པོ་གང་ཡིན་ན་ཡང་གང་ལ་ཡང་མ་ལྟོས་པ། རང་དབང་ལས་གྲུབ་པ་མེད་པ། རང་དབང་ལས་གྲུབ་པ་མེད་པ། རང་བཞིན་གྱིས་གྲུབ་པ་མེད་པ། རང་གི་བདག་ཉིད་ཀྱིས་གྲུབ་པ་མེད་པ། དེ་འདྲ་ཡིན་ན་དེ་ཡི་གཞན་པོ་ཇི་ལྟར་སྐྱེ་ཟེར། ད་དང་པོ་རང་མ་གྲུབ་པ་ལ་གཞན་སྐྱེ་རྒྱུ་མ་རེད། དཔེར་ན་ཟངས་ཀྱི་བུམ་པའི་གི་རྒྱུ་དེ་ཟངས་ཡིན་ན། ཟངས་བུམ་པའི་གི་རྒྱུ་གི་ཟངས་དེ་དང་པོ་ཁོ་རང་རང་ཉིད་གྲུབ་ཡོད་རེད་པས། རང་ཉིད་མ་གྲུབ་ཡོད་མ་རེད། རང་ཉིད་གྲུབ་པ་ལ་གཞན་ལ་ལྟོས་དགོས་ཀྱི་རེད་བ། དེ་ཡིན་དུས་རང་ཉིད་མ་གྲུབ་པ་ལ་གཞན་ག་འདྲ་སེ་སྐྱེ་ཐུབ་ཀྱི་རེད་ཟེར། གཞན་སྐྱེ་ཐུབ་ཀྱི་མ་རེད་བ། གཞན་དང་པོ་གཞན་ལ་ཕར་རོགས་པ་བྱས་ནས་རྒྱུ་རྐྱེན་བྱེད་པ་བྱེད། རྒྱུ་རྐྱེན་གྱི་རྒྱུ་གི་བྱ་བ་བྱེད་པ་ལ་རང་ཉིད་གྲུབ་དགོས་ཀྱི་རེད་བ། དང་པོ་རང་ཉིད། དེ་ཡིན་དུས་རང་མ་གྲུབ་པ་ལ་གཞན་ལས་དེ་ནི་རྒྱུ་བྱས་ཟེར་གྱི་དེ་ཡོང་གི་མ་རེད་ཟེར། འོ་དེ་དེ་བཞིན། དེ་ཡི་གཞན་པོ་ཇི་ལྟར་སྐྱེ་ཞེས། དེ་བྱས། ད་འདི་ནི་འཕྲོད་པ་འདུས་པར་གྱུར་ཀྱང་གཟུགས། དེ་ད་ལྟ་བཤད་ཚར་ཡིན་པ། འཕྲོད་པ་འདུས་དང་འཕྲོད་པ་འདུས་པར་གྱུར་ཀྱང་གཟུགས། དེ་ཉིད་དུ་ནི་མི་འཐད་དེ། དེས་ན་བུམ་པ་བཞིན་ཚོགས་པ་གཅིག་ཉིད་དུ་ནི་མི་རིགས་སོ་ཟེར། དེ་ད་ལྟ་གོང་བཤད་ཚར་བ་བཞིན། ད་ཚོགས་པ་ཅན་ལ་རྫས་ཡོད་དགག་པ་ཟེར་གྱི་རེད། འདི་ནི་མ། ཚོགས་པ་ཅན་ལ་རྫས་ཡོད་དགག་པ་རྩ་བའི་ས་བཅད་གཉིས་པ་དེ། ཇི་ལྟར་གཟུགས་སོགས་མ་གཏོགས་པའི་བུམ་པ་ཡོད་པ་མ་ཡིན་པ་དེ་བཞིན་རླུང་སོགས་མ་གཏོགས་པའི། དེ་བཞིན་རླུང་ལ་སོགས་པ་ནི་མ་གཏོགས་གཟུགས་ཀྱང་ཡོད་མ་ཡིན་ཞེས་པ། དེ། ད་འདི་རིམ་པས་བྱས་ནས། ཇི་ལྟར་གཟུགས་སོགས་མ་གཏོགས་པ་ཇི་ལྟར་དཔེའང་ཚུལ་ཇི་ལྟར་ན། གཟུགས་སོགས་ཟེར་དུས་ད་བུམ་པའི་རྡུལ་རྫས་བརྒྱད་དེ་བཤད་ཀྱི་རེད། བུམ་པའི་རྡུལ་རྫས་བརྒྱད་གཟུགས་ལ་སོགས་པའི་བུམ་པའི་རྡུལ་རྫས་བརྒྱད་མ་གཏོགས་པའི་བུམ་པ་ཡོད་པ་མ་ཡིན་པ། བུམ་པའི་རྡུལ་རྫས་བརྒྱད་མ་གཏོགས་པའི་བུམ་པ་ཡོད་མ་རེད་བ། བུམ་པའི་གི་གཟུགས་སྒྲ་དྲི་རོ་རེག་བྱ་དེ་ཚོ་ཕར་བསྲེས་པ་ཡིན་ན། འབྱུང་བ་བཞི་དང་འབྱུང་འགྱུར་བཞི། བརྒྱད་པོ་དེ་ཕར་བསྲེས་པ་ཡིན་ན་བུམ་པ་ཡོད་མ་རེད། བུམ་པ་ཡོད་པ་མ་ཡིན་པ་དེ་བཞིན་དུ། རླུང་ལ་སོགས་པ་མ་གཏོགས་པའི་གཟུགས་ཀྱང་ཡོད་པ་མ་ཡིན་ནོ། ད་འདི། འབྱུང་བ་བཞི་དང་འབྱུང་འགྱུར་བཞི་ཟེར། འབྱུང་བ་བཞི་དེ་ཆུ་ས་ཆུ་མེ་རླུང་བཞི་དེ་རེད་བ། འབྱུང་འགྱུར་ཟེར་དུས་གཟུགས་སྒྲ་དྲི་རོ་རེག་བྱ། དེ་ཡིན་དུས་འབྱུང་བ་བཞི་ལ་བརྟེན་ནས་འབྱུང་འགྱུར་ཡོང་དེ་བཤད་དགོས་ཀྱི་རེད། ད་འདི་འདྲ་བྱེད་དུས། གཟུགས་ལ་སོགས་པའི། གཟུགས་སྒྲ་དྲི་རོ་དེ་སོགས་མ་གཏོགས་པའི། བུམ་པ་ཡོད་པ་མ་ཡིན་པ། དེ་བཞིན་དུ་ཡང་གཟུགས་ལ་སོགས་པའི་གི་རྒྱུ་འབྱུང་བ་ས་ཆུ་མེ་རླུང་ལ་སོགས་པའི་མ་གཏོགས་པའི་གི་ནི་ཡང་འབྱུང་འགྱུར་གཟུགས་ཀྱང་ཡོད་པ་མ་ཡིན། འོ་དེ་རེད། ཚ་བ་མེད་ཉིད་དུ་འགྱུར་ཞེས། ཚ་བ་མེད་པ་ཇི་ལྟར་སྲིད། དེས་ན་བུད་ཤིང་ཞེས་བྱ་བ། ཡོད་མེད་དེ་མེད་མེ་ཡོད་མིན། ད་འདི་དང་པོ་བུམ་པ་མ་གྲུབ་པ་རྒྱུ་མཚན་ག་རེ་ཟེར་ན། བུམ་པའི་གི་རྩོམ་གཞི་གི་ཟེར་གི་ར། བུམ་པའི་གདགས་གཞི་གཟུགས་ལ་སོགས་པས་མ་གྲུབ། རང་གི་བུམ་པ་གཟུགས་ལ་སོགས་མ་གྲུབ་པའི་རྒྱུ་མཚན་ག་རེ་ཟེར་ན། དེའི་རྒྱུ་འབྱུང་བ་བཞི་མ་གྲུབ། ད་འབྱུང་བ་བཞི་མ་གྲུབ་པའི་རྒྱུ་མཚན་ག་རེ་རེད་ཟེར་ན། འབྱུང་བ་བཞི་གི་ནང་ནས་དཔེར་ན་མེ་འདྲ་བོ་གཅིག་ད་མེ་ཟེར་རྒྱུ་དེ་གྲུབ་འདུག་མི་འདུག་ལྟ་གི། འབྱུང་བ་བཞི་གི་ནང་ནས་མེ། ག་རེ་རེད་ཟེར་ན། ཚ་བ་མེ་ཉིད་དུ་འགྱུར་ཞེས། མེ་དེ་གི་བུད་ཤིང་བསྲེགས་པའི་གནས་སྐབས་ཀྱི་ཚེ་ན་མེ་གི་མཚན་ཉིད་ཚ་ཞིང་བསྲེགས་པ་ཟེར་བ། ཚ་ཞིང་བསྲེགས་པ། ཚ་བ་དེ་མེ་ཉིད་དུ་འགྱུར་ཞིང་ཟེར། ཚ་བ་མེད་པ་ཇི་ལྟར་སྲིད། ད་དཔེར་ན་མེ་གི་བུད་ཤིང་བསྲེགས་བསྡད་པའི་གནས་སྐབས་ཀྱི་ཚེ་ན། ད་འབྱུང་བ་ག་ཚོད་ཡོད་ཟེར་ན། མེ་དང་དེ་ནི་ཕ་གི་ཤིང་ཡོད་ན། རྡོག་རྡོག་ཡོད་ན་ས་ཆུ་དེ་ཚོ་ཡོད་དགོས་རེད་བ། དེ་ཡིན་དུས་དེའི་སྐབས་སུ་ད་མེ་རེད་མ་གཏོགས་པའི་གི་འབྱུང་བ་གཞན་དག་ཡོད་མ་རེད་ཟེར་གི། ཚོགས་པ་ཟེར་གྱི་ཡོད་མ་རེད་ཟེར། ག་རེ་ཟེར་ན། བུད་ཤིང་ཟེར་གྱི་དེ་བསྲེགས་བསྡད་པའི་གནས་སྐབས་ཀྱི་ཤིང་དེ་ལ་བུད་ཤིང་ཟེར་གི་མེད་གི། བསྲེགས་བཞིན་པའི་གནས་སྐབས་ཀྱི་བུད་ཤིང་དེ་ཚ་ཞིང་བསྲེགས་པ་རེད་དེ་རེད་བ། ཚ་ཞིང་བསྲེགས་པ་ཡིན་དུས་དེ་མེ་རེད་ཟེར། ཚ་བ་མེ་ཉིད་དུ་འགྱུར་ཏེ་ཟེར། ཚ་ཞིང་བསྲེགས་པ་དེ་བུད་ཤིང་དེ་མེ་ཉིད་དུ་འགྱུར་ཏེ། ཚ་བ་མེད་པ་ཇི་ལྟར་སྲིད། བུད་ཤིང་བསྲེག་བྱ་ཡིན་ན་མེ་གིས་བསྲེགས་པ་དེ་ལ་བུད་ཤིང་ཟེར་གི་ཡོད་མ་གཏོགས། དེ་ནི་མ་བསྲེགས་པ་དེ་ལ་བུད་ཤིང་ཟེར་གི་ཡོད་མ་རེད་ཟེར། ཚ་བ་མེད་པ་ཇི་ལྟར་སྲིད། དེས་ན་བུད་ཤིང་ཞེས་བྱ་བ་ཡོད་མིན། དེས་ན་མེ་གིས་བསྲེགས་བཞིན་པའི་གནས་སྐབས་ན་བསྲེག་བྱ་བུད་ཤིང་ཞེས་བྱ་བ་ཡོད་པ་མ་ཡིན་པ། ཡོད་མིན། དེ་མེད་མེ་ཡོད་མིན། དེ་ཡིན་དུས། བུད་ཤིང་མེད་ན། ཨ་ནི་དེ་ཀ་དེ་མེད་ན། ཡོད་མིན། དེ་མེད་མེ་ཡང་ཡོད་པ་མ་ཡིན། རེད་བ། བུད་ཤིང་མེད་ན་མེ་ཡོད་མ་རེད་བ། བསྲེགས་བཞིན་པའི་གནས་སྐབས་ཀྱི་ཚེ་ན་བུད་ཤིང་ཟེར་རྒྱུ་དེ་གྲུབ་མ་རེད། ཚང་མ་ཚ་ཞིང་བསྲེགས་པ་མེ་རེད། མེ། བསྲེགས་བཞིན་པའི་བུད་ཤིང་དེ་ཚ་ཞིང་བསྲེགས་པ་རེད། དེ་མེ་རེད། དེ་མེ་ཡིན་དུས་ནི། བུད་ཤིང་མི་འདུག་བ། ད་བུད་ཤིང་མེད་ན་ནི་མེ་ཟེར་རྒྱུ་དེ་ཡང་ཡོང་མ་རེད་ཟེར་གོ། བུད་ཤིང་མེད་པ་ལ་མེ་ཡོད་མེ་ཟེར་རྒྱུ་དེ་ཡོང་གི་མ་རེད་བ། བསྲེག་རྒྱུ་བུད་ཤིང་གི་མེད་པ་ལ་མེ་མེད། བསྲེགས་བསྡད་པའི་གནས་སྐབས་ཀྱི་ཚེ་ན་བསྲེག་བྱ་དེ་ཁོ་མེ་ཡིན་པ། བུད་ཤིང་མ་ཡིན་པ་དང་མེ་ཡིན་པའི་ཕྱིར་ཏེ། ཚ་ཞིང་བསྲེགས་པ་ཡིན་པའི་ཕྱིར། ད་འདིར་རིགས་པ་གཏོང་དགོས། གལ་ཏེ་ཟིན་ནས་ཚ་བ་ཡང་། དེ་ཡང་ཅི་སྟེ་མེར་མི་འགྱུར། འོན་ཏེ་མི་ཚ་ན་དངོས་གཞན། དེ་ལ་ཡོད་ཅེས་བྱ་མི་རུང་། ད་འདི་འདྲ་བྱས་ནས། གལ་ཏེ་ཟིལ་གྱིས་གནོན་པ་ཟེར་ན། དཔེར་ན་མེ་གིས་བུད་ཤིང་བསྲེགས་བཞིན་པའི་གནས་སྐབས་ཀྱི་ཚེ་ན། བུད་ཤིང་དེ་ཚ་ཞིང་བསྲེགས་པ་ཡིན་དུས་དེ་ཟིལ་གྱིས་གནོན་ནས། ཟིལ་གྱིས་གནོན་འགྲོ་རེད་མ་གཏོགས་པའི་གི། མེ་མ་ཡིན་པ་གི་བུད་ཤིང་ཡང་ཡོད་རེད། ཚ་ཞིང་བསྲེགས་པ་ཟེར་གྱི་མེ་ཤུགས་ཆེ་སོང་ནས་བུད་ཤིང་དེ་ཚ་བོ་ཆགས་པ་ཙམ་རེད་མ་གཏོགས། བུད་ཤིང་དེ་ཡང་ཚིག་ཡོད་མ་རེད། ཁོ་བུད་ཤིང་དེ་ཤིང་ཡིན་པ་ཅིག་བསྡད་རེད་འདྲ་བོ་དེ་འདྲའི་བསམ་ན་ཟེར་གི་རེད། གལ་ཏེ་ཟིལ་གནོན་ཚ་བ་ཡང་། དེ་ཡང་ཅི་སྟེ་མེར་མི་འགྱུར། ད་ཟིལ་གྱིས་གནོན་པའི་གནས་སྐབས་ཀྱི་ཚེ་ན། ཚ་ཞིང་བསྲེགས་པ་ཡིན་ན། དེ་ཡང་ཅི་སྟེ་ན་མེར་མི་འགྱུར་ཏེ། ཚ་ཞིང་བསྲེགས་པ་མེ་གི་མཚན་ཉིད་ཡིན་པའི་ཕྱིར། མེ་གི་མཚན་ཉིད་དང་མཚན་ཉིད་ཚང་ཕྱིར། དེ་ཡང་ཅི་སྟེ་མེར་མི་འགྱུར། འོན་ཏེ་མི་ཚ་ན་དངོས་གཞན། དེ་ལ་ཡོད་ཅེས་བྱ་མི་རུང་། ད་འདི་འོ་ན་ཟིལ་གྱིས་གནོན་མེ་གིས་བསྲེགས་བཞིན་པའི་བུད་ཤིང་དེ་ཚ་བོ་མེ་མ་ཡིན་ན་ནི། འོན་ཏེ་མི་ཚ་ན་དངོས་པོ་གཞན་གང་ཡིན་པ་དེ་ལ་ཡོད་ཅེས་བྱ་མི་རུང་ཟེར་ཏེ། ཨ་ནི་དེའི་གནས་སྐབས་ཀྱི་ཚེ་ན། བུད་ཤིང་ཞེས་བྱ་བ་གཞན་ཡོད་ཅེས་བྱ་བ་མི་རུང་ཟེར། ག་རེ་ཟེར་ན་མེ་གིས་མ་བསྲེགས་པ་ཅིག་རེད་བ། མེ་གིས་མ་བསྲེགས་པ་དེ་མེ་གི་བུད་ཤིང་ཟེར་གི་ཡོད་མ་རེད་ཟེར། དཔེར་ན་མེ་གིས་རྩ་ནས་མ་བསྲེགས་པའི་དངོས་པོ་གཞན་དག་གཞན་དག་ཨོ་གཞན་དག་གཞན་དག་རེད། འོན་ཏེ་མི་ཚ་ན་དངོས་པོ་གཞན་དེ་ལ། མེ་དེ་ལ། ཟིལ་གྱིས་གནོན་པའི་གི་མེ་དེ་ལ་བུད་ཤིང་ཡོད་ཅེས་བྱ་བ་མི་རུང་ཞེས། འོ་དེ་ཟེར་ན་འགྲིག་འདུག་གལ་ཏེ་རྡུལ་ལ་ཤིང་མེད་ན། དེ་ལ་ཤིང་མེད་མེ་ཡོད་དོ། གལ་ཏེ་དེ་ལ་ཤིང་ཡོད་ན། གཅིག་གི་བདག་རྐྱེན་རྡུལ་ཡོད་མིན་ཏེ། ད་འདི་ཚོ་དཔེར་ན་འབྱུང་བ་བཞི་གི་ནང་ནས་དང་པོ་བུམ་པ་མ་གྲུབ་པ་དེ་བུམ་པའི་གི་གཟུགས་ལ་སོགས་པ་ཟེར་གྱི་དེ་མ་གྲུབ། གཟུགས་ལ་སོགས་པ་མ་གྲུབ་པའི་རྒྱུ་མཚན་ག་རེ་ཟེར་ན་འབྱུང་བ་བཞི་ལ་ལྟོས་དགོས་ཀྱི་རེད། ད་འབྱུང་བ་བཞི་དེ་ཡང་གྲུབ་འདུག་མི་འདུག་རེ་རེ་བཞིན་བལྟས་ན། ད་འབྱུང་བ་བཞི་མ་གྲུབ་ན་དེ་ནི་ཁོ་གྲུབ་ཡོད་མ་རེད་བ། དེ་བུམ་པ་ཟེར་གྱི་དེ། ད་འབྱུང་བ་བཞི་གི་ནང་ནས་མེ་བཤད་བཞིན་པའི་སྐབས་རེད། ད་མེ་བཤད། གལ་ཏེ་རྡུལ་ལ་ཤིང་མེད་ན་ཟེར། གལ་ཏེ་རྡུལ་ལ་ཤིང་མེད་ན་ཟེར་ན། དཔེར་ན་འདི་འདྲ་ཅིག་མེ་གི་རྡུལ། མེ་འབར་བཞིན་པའི་གནས་སྐབས། མེ་འབར་བཞིན་པའི་མེ་གི་མེ་རང་ཡིན་པ་ཅིག་གི་མེ་ལྷབ་འདྲ་བོ་ཅིག་ཡོད་རེད་བ། དེའི་མེ་ལྷབ་དེ་ལ་ཤིང་ཡོད་རེད་ག་ཤིང་ཡོད་མ་རེད་ཟེར། བུད་ཤིང་འདྲ་བ། གལ་ཏེ་མེ་གི་རྡུལ་ཕྲན་དེ་ལ་བུད་ཤིང་ཡོད་ག་མེད་ཟེར་གི་རེད། གལ་ཏེ་རྡུལ་ལ་ཤིང་མེད་ན། དེས་ན་ཤིང་མེད་མེ་ཡང་ལྡོག་ཟེར། གལ་ཏེ་རྡུལ་དེ་ལ་བུད་ཤིང་མེད་ན། དེ་ནི་བུད་ཤིང་མེད་པའི་གི་མེ་ཡོད་པ་ཉིད་དུ་ཐལ་ཟེར། དེ་ལ་ཤིང་མེད་མེ། བུད་ཤིང་མེད་པའི་མེ་ཡོད་ན་རྒྱུ་མེད། ག་ཟེར་གི་རེད། མེ་ཡི་རྒྱུ་མེད་པའི་རྒྱུ་མེད་རེད་འགྲོ་གི་རེད་བ། མེ་གི་རྒྱུ། རྒྱུ་མེད་པ། མེ་གི་རྒྱུ་དེ་ག་རེ། བུད་ཤིང་། བུད་ཤིང་མེད་པ་མེ་ཡོད་ན། དེ་ནི། དེས་ན་ཤིང་མེད་མེ་ཡོད་ན། གལ་ཏེ། དེས་ན་ཤིང་མེད་མེ་ཡོད་དོ། ཤིང་མེད་པའི་གི་མེ་ཡོད་པར་ཐལ་ལོ། ཤིང་མེད་པའི་གི་མེ་ཡོད་པར་ཐལ་ན། ཡོད་ན་ག་རེ་རེད་ཟེར་ན། དེ་ནི་རྒྱུ་མེད་རེད་འགྲོ་རེད། མེ་དེ་རྒྱུ་མེད་པ། བུད་ཤིང་མེད་པའི་གི་མེ་ཡོད་པའི་ཐལ་བ་རེད་འགྲོ་རེད། གལ་ཏེ་དེ་ལ་ཤིང་ཡོད་ན། གཅིག་གི་བདག་རྐྱེན་དུ་ཡང་མེད། གལ་ཏེ་དེ་ལ་ཡང་ད། མེ་འབར་བཞིན་པའི་མེ་ཁོ་རང་ཕ་གི་ལྟ་དེ་རེད། མེ་རང་མེ་ཅན་ཡིན་པ་དེ་ལ་བུད་ཤིང་ཡོད་ན། ཨ་ནི་གཅིག་གི་བདག་རྐྱེན་དུ་ཡང་མེད་ཟེར་ནས། གཅིག་མེ་རྐྱང་པ་ཡིན་པའི་གི་རྡུལ་ཕྲན་ཡོད་པ་མ་ཡིན་ཟེར། དེ་ལ་བུད་ཤིང་ཡང་ཡོད་པ་རེད་བ། འབྱུང་བ་བཞི་གི་ནང་ནས་ས་གི་རྡུལ་ཡང་ཡོད་པ་རེད། ད་དེ་ལ་རླུང་གི་རྡུལ་དང་ལ་སོགས་པ་ཡོད་པ་ཡིན་དུས། གཅིག་གི་བདག་རྐྱེན་དུ་ཡང་མེད། མེ་ཞེས་བྱ་བ། མེ་གི་རྡུལ་ཕྲན་ཞེས་བྱ་བ་ཡན་གར་བ་གཅིག་གྲུབ་ཀྱི་ཡོད་པ་མ་ཡིན། དཔེར་ན་མེ་འབར་བཞིན་པའི་གནས་སྐབས་མེ་ལྕེ་འདྲ་བོ། མེ་གི་མེ་ལྷབ་འདྲ་བོ་དེ་འདྲ་གཅིག་ལ་ཡང་མེ་གཅིག་པོ་གི་རྡུལ་ཕྲན་མ་ཡིན་ན། གཞན་མེ་གཅིག་པོ་རྡུལ་ཕྲན་ཟེར་བཤད་ཤེས་མ་རེད་བ། བཞག་ཐུབ་མ་རེད་བ། དེ་ལ་ཡང་། དེ་རེད། འབྱུང་བ་གཞན་དག་མེད་ན་དེ་ནི་ཁོ་རྒྱུ་མེད་རེད་འགྲོ་གི་རེད་ཟེར། མེ་དེ་གཅིག་གི་བདག་རྐྱེན་དུ་ཡང་མིན་ཞེས། ད་དེ་གི་ཡན་ཆད་ཀྱི་ཚོགས་པ་ཅན་ལ་རྫས་ཡོད་བཀག་ཟེར་དུས། ཚོགས་པ་ཅན་དེ། དངོས་པོ་ཡིན་ནས་བཟུང་སྟེ་ཚོགས་པ་ཅན་དེ་ཚོགས་པ་རེད་དེ། ཚོགས་པ་ཡིན་ནས་བཟུང་སྟེ་རྫས་སུ་མ་གྲུབ་པ་བཏགས་ཡོད་ཅིག་རྒྱུ་རྐྱེན་གཞན་ལ་ལྟོས་ནས་ཀྱི་གྲུབ་བཞག་པ་ཅིག་ཚོགས་པ་ཅིག་ཡན་གར་བ་ཅིག་ལ་བརྟེན་ནས་ཚོགས་པ་ཅིག་འོ་དེ་འདྲ་ཅིག་རེད་ཟེར། ད་གཅིག་དང་དུ་མ་གྲུབ་པ་བཀག་པ་ཟེར། དངོས་པོ་གང་གང་ཡོངས་བརྟགས་པས། དེ་ལ་དེ་དང་དེ་ལ་གཅིག་ཉིད་མེད། གང་གིས་གཅིག་ཀྱང་ཡོད་མིན་ན། དེ་ལ་དུ་མ་དག་ཀྱང་མེད་ཞེས་བྱ་བ་སྟེ། ད་དངོས་པོ་གང་ཞིག་དངོས་པོ་གང་དང་གང་ཡིན་ན་ཡང་། ད་རི་ར་བ་བྲག་ཁང་ཆུ་ཅིག་ཀ་བ་བུམ་པ་གང་ཡིན་ན་ཡང་ཡོངས་སུ་བརྟགས་པ་དེ་དང་དེ་ལ་གཅིག་ཉིད་མེད་ཞེས། གཅིག་ཟེར་གྱི་གཅིག་བཞག་ཐུབ་མ་ཟེར། ད་གང་ལྟར་གཅིག་ཟེར་གྱི། གཅིག་ཉིད་མེད། ཁོ་ག་རེ་ཡིན་ན་ཡང་རྡུལ་ཕྲན་ཤིན་ཏུ་ཆུང་ཆུང་ཡིན་ན་ཡང་ཁ་སང་གོང་དུ་བཤད་པ་ནང་བཞིན་གྱི་ང་ཚོས་དྲུག་གི་ཅིག་ཅར་བཞག་པའི་གི་རིགས་པ་དེ་འདྲ་བཤད་ན་ཁོ་ཕྱོགས་བཞི་སྟེང་འོག་གཉིས་དང་ཆ་དྲུག་དེ་འདྲའི་རེད་འགྲོ་གི་འདུག་དེ་ཡིན་དུས་གཅིག་རང་ཟེར་གཅིག་རེད་མ་གཏོགས་མ་ཡིན་པ་གཅིག་བཞག་ཐུབ་མ་རེད། དཔེར་ན་ད་ལྟ་མདུན་དུ་ཅོག་ཙེ་སྒང་བུམ་པ་གཅིག་འདུག་ཟེར་ནས་འཇིག་རྟེན་པའི་ཐ་སྙད་ཡོད་རེད་དེ། བུམ་པ་དེ་གཅིག་རང་རེད་པས། ཡང་ན་ཁོ་མང་པོ་ཅིག་ཚོགས་པ་ཅིག་ལ་གྲུབ་བསྡད་པ་ཅིག་རེད། ལྟ་ན་ཚོགས་པ་ཅིག་ལ་གྲུབ་བསྡད་ཡོད་རེད་མ་གཏོགས་པའི་གི་གཅིག་གཅིག་རང་ཅིག་ཡོད་མ་རེད་པ། དེ་ག་ནང་གི་བུམ་པའི་ལྟོ་བ་བུམ་པ་ཆུ་ལ་སོགས་པའི་དེ་ནི་མང་པོ་ཅིག་འདུག་ཁོ་དེ་གཅིག་ཟེར་གྱི་ཅིག་བཤད་ཐུབ་མ་རེད་ཟེར། དེ་དང་དེ་ལ་གཅིག་ཉིད་མེད་ཟེར་དེ་རེད། གང་གིས་གཅིག་ཀྱང་ཡོད་མིན་ན། དེ་ན་དུ་མ་དག་ཀྱང་མེད། ད་གཅིག་ཟེར་གྱི་ཅིག་མ་གྲུབ་ན་དེ་ནི་དུ་མ་ཟེར་གྱི་ཅིག་ཡང་མ་གྲུབ། གཅིག་རེད་པ། དང་པོ་གཅིག་མེད་པ་ལ། དཔེ་ཆ་གཅིག་མེད་ན་དཔེ་ཆ་100་ཟེར་གྱི་ཅིག་ཡོང་མ་རེད་པ། དང་པོ་གཅིག་ནས་ཡང་100་རེད་དགོས་ཀྱི་ཡོད་རེད་པ། དེ་ཡིན་དུས་གཅིག་མེད་ན་དེ་ནི་དུ་མ་ཞེས་བྱ་བ་ཡང་མེད་ཟེར། དེ་ན་དུ་མ་དག་ཀྱང་མེད། གལ་ཏེ་གང་ན་དངོས་དེ་ནའང་མེད་དེ་ཅི་ཡོད་ཅེས་འདོད་ན། གང་གིས་ཀུན་ན་སོ་ཉིད་ཡོད། དེ་ན་གཅིག་ཉིད་ཡོད་མ་ཡིན། ད་འདི་ལ་འདི་པ་རུ་ཁ་འདི་རིགས་སང་རེད། གལ་ཏེ་གང་ལ་ད་ལྟ་དེ་གཅིག་རང་གཅིག་གི་ཡོད་ངོས་ནས་མེད་ཟེར་གྱི་དེ། དཔེར་ན་ནང་བསྟན་དངོས་པོ་སྨྲ་བ་ད་ང་ཚོ་ནང་པ་སངས་རྒྱས་པའི་ལུགས་ལྟར་དུ་བྱས་པ་ཡིན་ན་གཅིག་པུ་ཡན་གར་བ་ཟེར་གྱི་འདོད་གི་མ་རེད་ཟེར། དཔེར་ན་དབང་ཕྱུག་རྟག་དངོས་གཅིག་ཟེར་གྱི་འདྲ་བོ། གཙོ་བོ་གཅིག་ཟེར་གྱི་འདྲ་བོ། རྡུལ་ཕྲན་གཅིག་ཟེར་གྱི་འདྲ་བོ། རྟག་དངོས་གཅིག་འདོད་གི་མ་རེད་ཟེར། ཡིན་ན་ཡང་མུ་སྟེགས་པའི་གི་ལུགས་ལ་ཡང་གཅིག་ཟེར་གྱི་ཡོད་རེད་ཟེར་ནས། དཔེར་ན་རྡུལ་ཕྲན་རྟག་པ་ཡན་གར་བ་གཅིག་ཟེར་གྱི་འདྲ་བོ། དབང་ཕྱུག་རྟག་དངོས་གཅིག་ཟེར་འདྲ་བོ། གཙོ་བོ་གཅིག་པོ་རེད། བདག་ཤེས་རིག་སྐྱེས་བུ་གཅིག་པོ་རེད། དེ་འདྲ་ཡིན་དུས་གཅིག་ཟེར་བ་ཡོད་ཟེར་དེ་འདྲ་གསུངས་ན་ཟེར་གི། གལ་ཏེ་གང་ལ་དངོས་དེ་རྣམས་མེད་དེ་གཅིག་ཡོད་ཅེས་འདོད་ན། དངོས་པོ་དེ་རྣམས་ལ་གཅིག་ཡོད་ཅེས་བྱ་བ་འདོད་ན་ཟེར། དཔེར་ན། གཅིག་ཡོད་ཅེས་བྱ་བ་འདོད་ན། གང་གིས་ཀུན་ལ་སོ་ཉིད་ཡོད་ཟེར། ད་འདི་གཅིག་ཅེས་བྱ་བ་དེ་ཁོ་རང་གྲུབ་མཐའ་གི་འདོད་པ་ཙམ་གྱི་རེད་མ་གཏོགས་ གཅིག་ཟེར་ཡིན་ན་ཡང་དཔེར་ན་རྡུལ་ཕྲན་རྟག་པ་ཡན་གར་བ་གཅིག་ཟེར་གྱི་དེ་ལ་ཡང་གསུམ་ཡོད་རེད། རྡུལ་ཕྲན་དེ་ག་རེ་རེད། རྫས་ཉིད། གཅིག་ཉིད་ཡོད་ཉིད་ཟེར། དཔེར་ན་བྱེ་བྲག་པའི་གི་ལུགས་ལ། རྡུལ་ཕྲན་རྟག་པ་གཅིག་ཡིན་ན་ཡང་དེ་རྫས་རེད། ཁོ་རྫས་གཅིག་ཡིན་པ་ཟེར། དེ་ལ་དེ་ནས་གཅིག་ཡིན་པ། ཡོད་ཐེངས་ཁོ་རང་གཅིག་ཡིན་པ་གཅིག་ཁོ་གཅིག་རེད། གཅིག་ཟེར་གྱི་དེ་ཡོད་ཐེངས་རེད་བ། ཡོད་ཐེངས་གཅིག་དེ་ནས་དེ་ལ་ཡང་ཁོ་ལ་བཞི་ཡོད་རེད། ཡོད་པ་ཉིད་ཟེར་གྱི། རྡུལ་ཕྲན་རྟག་པ་ཡན་གར་བ་གཅིག་ཡིན་ན་ཡང་ཁོ་ལ་ཡོད་པ་ཉིད། གཅིག་ཉིད། རྫས་ཉིད་ཟེར་གྱི་འདྲ་བོ་གཅིག་གསུམ་ཟེར་གྱི། ཁོ་ལ་ཡང་རེད། གསུམ་ཉིད་ཡོད་ཟེར་གྱི་དེ་རེད། གང་གི་སྐུ་ལ་གསུམ་ཉིད་ཡོད། ཁོ་རང་གི་རྡུལ་ཕྲན་རྟག་པ་ཡན་གར་བ་གཅིག་ཟེར་གྱི་དེ་ལ་ཡང་དོན་དག་གསུམ་ཡོད་རེད། རྫས་ཉིད། གཅིག་ཉིད། ཡོད་ཉིད་ཅེས་བྱ་བ་གསུམ་ཉིད་ཡོད། དེས་ན་གཅིག་ཉིད་ཡོད་མ་ཡིན། དེས་ན་ཤེས་བྱ་གང་གང་དང་གང་ཡིན་ན་ཡང་གཅིག་ཉིད་ཟེར་གྱི་འདི་གཅིག་རང་མ་གཏོགས་ཡོད་མ་རེད། འདི་གཅིག་རང་རེད་ཟེར་ཏེ་ད་གཅིག་ཟེར་གྱི་བཤད་ཐུབ་ཡ་ཡོད་མ་རེད། འོ་དེ་བྱེད་དུས་ད་གཅིག་མ་ཟེར་གྱི་མེད་ན་དེ་ནི་དུ་མ་ཟེར་གྱི་དེ་ཡོད་མ་རེད་གསུངས་དེ་རེད། ད་མཐའ་བཞི་འགོག་པའི་རིགས་པ་འདྲི་ཟེར་གྱི་དེ་རེད། རྩ་བའི་གསལ་བྱེད་གསུམ་པ་ནི། ཡོད་དང་མེད་དང་ཡོད་མེད་དང་ཡོད་མེད་མིན་ཞེས་བྱ་བའི་ཚུལ། འདི་ནི་མཁས་པ་གཅིག་ཉིད་སོགས། གཅིག་ཉིད་སོགས་དག་ལ་རྟག་ཏུ་སྦྱར་བར་བྱ་ཞེས། ད་འདི་ཡོད་པ་དང་རྒྱུ་ཡི་དུས་ན་འབྲས་བུ་དེ་ཡོད་ཟེར། རྒྱུ་ཡི་དུས་ན་འབྲས་བུ་མེད་ཞེས་བྱ་བ་དང་། རྒྱུ་ཡི་དུས་ན་འབྲས་བུ་ཡོད་པ་ཡང་ཡིན་མེད་པ་ཡང་ཡིན་ཟེར། གཉིས་ཀ་ཡིན་པ་དང་ཡོད་མེད་ཟེར་གྱི་དེ་རེད། ཡོད་མེད་མིན་ཞེས་བྱ་བ་དེ་རྒྱུ་ཡི་དུས་ན་འབྲས་བུ་ཡོད་པ་ཡང་མ་ཡིན་མེད་པ་ཡང་མ་ཡིན། ཡོད་མེད་གཉིས་ཀ་མ་ཡིན་ཟེར་གྱི་ཡོད་རེད་བ། ད་རྒྱུ་ཡི་དུས་ན་འབྲས་བུ་ཡོད་པ་མ་ཡིན་ཟེར་གཅིག་བྱས། མེད་པ་མ་ཡིན་ཟེར་གཉིས་བྱས། གཉིས་ཀ་མ་ཡིན་ཟེར་གསུམ་བྱས། གཉིས་ཀ་མ་ཡིན་པ་ཡང་མ་ཡིན་ཟེར་གྱི་དེ་དང་བཞི། འོ། དེ་འདྲའི་བཞི་པོ་དེ། འདི་ནི་མཁས་པ་གཅིག་ཉིད་སོགས་སུ། ད་གཅིག་ཉིད་དེ་ཚོ་ད་ག་རེ་རེད་ཟེར་ན། རྒྱུ་ཡི་དུས་ན་འབྲས་བུ་ཡོད་ཟེར་བ་ཡིན་ན་རྒྱུ་འབྲས་གཉིས་གཅིག་རེད་འགྲོ་གི། དེ་གཅིག་ཡིན་ཟེར་ན་ག་ཚོད་གྲངས་ཅན་པ་གིས་བཤད་བསྡད་ཡག་གི། རྒྱུ་ཡི་དུས་ན་འབྲས་བུ་ཡོད་པ་ཡིན་ན་ཨ་ནི་ག་ཟེར། འབྲས་བུ་ཡོད་ཅེས་གང་འདོད་པ། འབྲས་བུ་མེད་ཅེས་གང་འདོད་པ། ཁྱིམ་གྱི་དོན་དུ་ཀ་བ་ལ། ཟོག་པོའི་དོན་དུ་རྒྱུ་མེད་དོན་མེད་འགྱུར་ཟེར་གྱི། དཔེར་ན། རྒྱུ་ཡི་དུས་ན་འབྲས་བུ་ཡོད་ན། ཨ་ནི་ཁང་པ་བཟོ་ས་གི་རྒྱུ་ཡི་དུས་གནས་སྐབས་ནས་ཁང་པ་ཡོད་པ་རེད། དེ་ཡིན་དུས་ཨ་ནི་ཁང་པ་བཟོ་བའི་གི་ལས་ཀ་ལ་དོན་མེད་པ་ཉིད་དུ་འགྱུར། དང་པོ་ཉིད་ནས་ཡོད་པའི་ཕྱིར། དཔེར་ན་ས་བོན་གྱི་ནང་གནས་སྐབས་ན་མྱུ་གུ་ཡོད་ན། ཨ་ནི་མྱུ་གུ་སྐྱེ་བའི་ཆེད་དུ་ཞིང་ཁ་གི་ལས་ཀ་ལས་པ་ལ་དོན་མེད་པ་ཉིད་དུ་འགྱུར། ཁོ་དང་པོ་ས་བོན་གྱི་ཀློང་དུ་མྱུ་གུ་ཡོད་པའི་ཕྱིར་ཟེར་གྱི་དེ་རེད། ཡོད་ཟེར། ད་མེད་ཟེར་ན། མེད་ཟེར་གྱི་དེ། མྱུ་གུ་གི་ས་བོན་གྱི་གནས་སྐབས་ཀྱི་ཚེ་ན་མྱུ་གུ་མེད་ན། དེ་ནི་གཞན་ཉིད་ཟེར་གྱི་དངོས་པོ་རྣམས་ཡོད་ཀྱི། གཞན་ཟེར་གྱི་ས་བོན་དང་མྱུ་གུ་གཉིས་པོ་གཞན་ཡིན་པ་རེད། ས་བོན་དང་མྱུ་གུ་གཉིས་པོ་གཞན་ཡིན་ན་ད་མེད་པ་རེད། ག་ཟེར་གྱི་རེད། མྱུ་གུ་གི་དུས་ན་རྒྱུ་མེད་པ་རེད། མེད་པ་ཡིན་དུས་མ་རེད་མ་རེད། ད་ས་བོན་གྱི་དུས་ན་འབྲས་བུ་མེད་པ་རེད། མེད་པ་ཡིན་དུས་ས་བོན་གྱི་དུས་ན་འབྲས་བུ་མེད་ན། ཨ་ནི། ས་བོན་ལས་མྱུ་གུ་སྐྱེ་བའི་གི་ཆེད་དུ་དཀའ་ལས་བརྒྱབ་པ་ལ་ཡང་དོན་མེད་པ་ཉིད་དུ་འགྱུར་ཟེར། ཁོ་མེད་པ་བཤད་ཀྱི་ཡོད་མ་རེད་ཟེར། དཔེར་ན། ར་འདྲ་བོ་གཅིག་ལ་འོ་མ་འབྱུང་བའི་གི་ཐབས་ཤེས་བཏང་ན་འབྱུང་ཡ་མེད་པ་ལྟ་བུ། དེ་ནི་གཉིས་ཀ་ཟེར་གྱི་དེ་དཔེར་ན་མུ་སྟེགས་པ་ཁ་ཤས་ག་རེ་གསུང་གི་རེད་ཟེར་ན། བདག་ཟེར་གྱི་དེ་རྟག་པ་ཡང་རེད་མི་རྟག་པ་ཡང་རེད། མ་རེད། བདག་ལས་སྐྱེས་པ་རེད། གཞན་ལས་ཡང་སྐྱེས་པ་རེད་ཟེར། བདག་ལས་སྐྱེས་པ་ག་རེ་རེད་ཟེར་ན། བདག་ཁོ་རང་རང་བཞིན་གྱིས་ཐོག་མ་མེད་པ་ཡོད་དུས་ནས་ཡོད་པ་ཡིན་དུས་དེ་བདག་ལས་སྐྱེས་པ་ཟེར། ཁོ་བཟོ་མ་དགོས་པ། གཞན་ལས་སྐྱེས་པ་ཟེར་ག་རེ་རེད་ཟེར་ན། ཕ་མའི་ཁུ་ཁྲག་ལ་བརྟེན་ནས་ཡང་སྐྱེས་པ་ཡིན་དུས་གཞན་ལས་སྐྱེས་པ་ཟེར། བདག་གཞན་གཉིས་ཀ་ལས་སྐྱེས་པ་རེད་ཟེར་བ་ཡིན་ན། ད་དེ་སྐྱོན་རེ་རེ་བ། བདག་སྐྱེ་གི་གནོད་དགག་བྱེད་ཀྱི་རིགས་པ་དང་རྒྱུན་ཆད་འགོག་བྱེད་ཀྱི་རིགས་པ་རེ་རེ་བ། གཉིས་ཀ་དེ་ལ་བཏང་དགོས། དེ་ནི་གཉིས་ཀ་མ་ཡིན་པ་མ་ཡིན་ཟེར་གྱི་དེ་ཡང་ད་གཉིས་ཀ་ཡིན་པ་མེད་ན་གཉིས་ཀ་མ་ཡིན་པ་ཞེས་བྱ་བ་ཡང་མེད། འོ་དེ་རེད། ཡོད་མེད་མིན་ཞེས་བྱ་བའི་ཚུལ། འདི་ནི་མཁས་པ་གཅིག་ཉིད་སོགས། འདི་ནི་མཁས་པ་གཅིག་ཉིད་ཟེར་འདུག་བ། ཡོད་པ་ཟེར་གྱི་དེ་གཅིག་ཟེར་ད། ཡོད་པ་ཟེར་གྱི་དེ་རྒྱུ་འབྲས་གཉིས་པོ་གཅིག་ཡིན་པ་ལ་གནོད་བྱེད་འགྱུར། ཨ་ནི་སོགས་ཟེར་ན་མེད་པ་ཟེར་གྱི་དེ་རྒྱུ་འབྲས་གཉིས་པོ་གཞན་ཡིན་པ། ཡོད་མེད་ཟེར་གྱི་དེ་རྒྱུ་འབྲས་གཉིས་པོ། དེ་ནས་བདག་ཉིད་ཡིན་གཞན་ཡང་ཡིན་གཉིས་ཀ་ཡིན་པ། ཨ་ནི་གཉིས་ཀ་མ་ཡིན་པ་ཟེར་གྱི་དེ་ད་སོགས་ཁོངས་ཀྱི་ནང་དུ་སོགས་རེད། བདག་ལ་རྟག་ཏུ་སྦྱར་བར་བྱ། ཇི་ལྟར་རྒྱུ་ལ་རྟག་ཉིད་ན། ད་འདི་རེད་ད། དངོས་པོ་བདེན་པར་འཁྲུལ་བའི་རྒྱུ་ཟེར་གྱི་དེ་རྩ་བའི་ས་བཅད་གཉིས་པ་ནས་ཟེར། ཇི་ལྟར་རྒྱུན་ལ་རྟག་ཉིད་ན། རྒྱུན་རེད། འདི་ཞབས་ཀྱུ་ཡོད་རེད། རྒྱུན་ཟེར་འདུག་ཇི་ལྟར་རྒྱུན། ར་གི་ད་ག་དེ་རྒྱ་ཞིང་རྒྱུན་ན་རྒྱུན། ཇི་ལྟར་རྒྱུན་ལ་རྟག་ཉིད་ན། རྟག་པ་ཡོད་ཅེས་བྱ་བརྗོད་པ། དེ་བཞིན་ཚོགས་པ་རྟག་ཉིད་པར། དངོས་པོ་ཡོད་ཅེས་བྱ་བར་འགྱུར། དཔེ་ཡང་ཚུལ་ཇི་ལྟར་ན། རྒྱུན་ལ་རྟག་ཉིད་ན་རྟག་པ་ཡོད་ཅེས་བྱ་བར་འགྱུར། དཔེར་ན་རྒྱུན་ཟེར་གྱི་རྒྱུན་མ་ཆད་པ་ཅིག་ཡོད་རེད་བ། ཆུ་བོ་གི་རྒྱུན་ཟེར་གྱི་རེད། ཆུ་བོ་གི་རྒྱུན་མ་ཆད་པར་འགྲོ་བསྡད་པ་ཡིན་དུས། དཔེར་ན་ཁ་སང་གི་ཆུ་བོ་དེ་དེ་རིང་འདུག་བསམ་བསམ་འདྲ་བོ་ཅིག་འཁྲུལ་འགྲོ་གི་ཡོད་རེད། ཁ་སང་གི་ཆུ་དེ་དེ་རིང་བསྡད་ཡོད་མ་རེད་དེ། ཁོ་རྒྱུན་མ་ཆད་པར་རྒྱུག་བསྡད་པ་ཡིན་དུས་དེ་ལ་རྒྱུན་ཞེས་བྱ། མུ་སྟེགས་ཀྱི་དྲང་སྲོང་པ་འགའ་ཤས་ཀྱིས་འདི་རུ་བསམ་གྱི་ཡོད་རེད། དཔེར་ན། དྲང་སྲོང་ཁ་ཤས་ཀྱིས་ཏིང་ངེ་འཛིན་དངོས་གཞི་ཐོབ་ནས་དེ་ནས་མངོན་ཤེས་བྱེད་ཀྱི་ཡོད་རེད། མངོན་ཤེས་སྒོམ་དུས་སྐྱེ་བ་སྔ་མ་ཁོང་རང་གིས་གང་ལས་པ་དེ་ཚོ་དྲན་གྱི་ཡོད་རེད། དེ་འདྲའི་དྲན་དུས་སྐྱེ་བ་སྔ་མ་གི་ད་ལྟ་དྲན་རྒྱུ་ཡོད་པ་ཡིན་དུས། སྐྱེ་བ་སྔ་མའི་གི་དུས་ཚོད་དེ་ད་ལྟ་འདུག་བསམ། རེད་བ། ད་ལྟ་དྲན་རྒྱུ་ཡོད་ར། དྲན་པའི་ཡུལ་དེ་ཡོད་ར། དྲན་པའི་ཡུལ་དེ་ཡོད་དུས་སྐྱེ་བ་སྔ་མའི་གི་མི་དེ་ང་རང་རེད་འདུག་ད་ལྟ་རང་རེད་འདུག་བསམ། རྒྱུན་གཅིག་པ་ཡིན་པ་ལ་འཁྲུལ་ནས་རྟག་པ་རེད་འདུག་ཟེར། བདག་ཟེར་གྱི་རྟག་པ་རེད་འདུག་ཟེར་བ་དེ་འདྲ་བཤད་དགོས་རེད། སྐྱེ་བ་སྔ་མའི་དུས་སུ་སོ་སོ་ད་ལྟ་དྲན་རྒྱུ་ཡོད་པ་ཡིན་དུས། དྲན་རྒྱུ་ཡོད་པ་དེ་རྟག་པ་མ་རེད། ཁོ་མི་རྟག་པ་རེད། ཡིན་ན་ཡང་རྒྱུན་གཅིག་ཟེར་གྱི་དེ་རེད་བ། ཤེས་པ་རྒྱུན་གཅིག་རྒྱུན་གཅིག་ལ་འཁྲུལ་ནས་ནི་རྟག་པ་ཡོད་ཅེས་བྱ་བར་འགྱུར་ཞེས། ཇི་ལྟར་རྒྱུན་ལ་བརྟགས་ཉིད་ན། རྟག་པ་ཡོད་ཅེས་བྱ་བར་འགྱུར། འོ་དཔེ་ཇི་ལྟ་བ་དེ་བཞིན་དུ་ཚོགས་ལ་བརྟགས་ཉིད་ན་དངོས་པོ་ཡོད་ཅེས་བྱ་བར་འགྱུར། ཚོགས་པ་ཟེར་གྱི་དེ་ད་ཀ་བ་བུམ་པ་ལ་སོགས་པ་དེ་དག་ཐམས་ཅད་རྡུལ་རྫས་ཀྱི་མང་པོ་གི་ཚོགས་པ་འགྱུར་བ། ཚོགས་པ་དེ་ཡག་པོ་བལྟ་མ་ཤེས་ན། ཚོགས་པའི་གི་གནས་སྟངས་འདྲ་བོ་གང་ཡིན་པ་ཡག་པོ་བལྟ་མ་ཤེས་ན། དེ་ནི་དེ་དངོས་པོ་བདེན་པར་གྲུབ་པ་རེད་བསམ་ནས་འཛིན་འགྲོ་གི་ཡོད་རེད། འོ་དངོས་པོ་ཡོད་ཅེས་བྱ་བར་འགྱུར་ཞེས། གང་ལ་བརྟེན་ནས་འབྱུང་ཡོད་པ། དེ་ནི་རང་དབང་མི་འགྱུར་རོ། འདི་ཁོ་རང་དབང་མེད་པ་དེ། དེས་ན་བདག་ནི་ཡོད་མ་ཡིན་ཞེས་བྱ་བ་དེ། ད་འདི་རེད། ད་བདེན་མེད་རིགས་པ་བསྡུས་ཏེ་བསྟན་པ་ཟེར་ཏེ། གང་ལ་བརྟེན་ནས་འབྱུང་ཡོད་པ། དེ་ནི་རང་དབང་མི་འགྱུར་རོ་ཟེར་འདུག་བདེན་པ་མེད་པ་ཞེས་བྱ་བ་དེ་ག་རེ་རེད་ཟེར་ན། རང་དབང་མེད་པ། རང་བཞིན་མེད་པ། གཅིག་ལ་བདེན་པ་མེད་པ་ཟེར་གྱི་ཡོད་རེད་ཟེར། ད་རང་དབང་མེད་པ་རང་བཞིན་མེད་པ་ཟེར་ག་རེ་ཟེར་ན། གང་ལ་བརྟེན་ནས་འབྱུང་བ་ཡིན་པ། རྒྱུ་རྐྱེན་ཞིག་ལ་བརྟེན་ནས་འབྱུང་བ་དེ་ལ་རང་དབང་མེད་པ། རང་ལ་རང་དབང་མེད་ན་གཞན་ལ་བརྟེན་དགོས་ཀྱི་ཡོད་རེད་བ། དཔེར་ན་མི་འདྲ་བོ་ཅིག་ཡིན་ན། སོ་སོ་གིས་འཇོན་ན་མི་ལ་ལྟོས་དགོས་མ་རེད་བ། རང་གིས་མ་འཇོན་ན་མི་གཞན་དག་ལ་ལྟོས་དགོས་ཀྱི་ཡོད་རེད་བ། ད་སོ་སོ་གིས་ཅིག་མ་ཐུབ་ཡ་དེ་མི་གཞན་དག་ལ་ལྟོས་དགོས་ཀྱི་ཡོད་རེད་བ། འོ། ང་ཚོ་ཕལ་ཆེར་འཇིག་རྟེན་རགས་པ་བསམ་བློ་གཏོང་ན། དེ་ག་ནང་བཞིན་དངོས་པོ་ག་འདྲ་ཅིག་ཡིན་ན་ཡང་གཞན་ལ་ལྟོས་མ་དགོས་པ་ཅིག་ཡོད་མ་རེད། གཞན་ལ་ལྟོས་མ་དགོས་པ་མེད་པ་ཡིན་དུས་རང་དབང་མེད་པའི་རྟགས་རེད། གཞན་ལ་ལྟོས་དགོས་པ་ཡིན་དུས་རང་དབང་མེད་པ། རང་དབང་མེད་པ་ཟེར་དུས་ནི་རང་བཞིན་གྱིས་མ་གྲུབ་པ། ཡུལ་ངོས་ནས་མ་གྲུབ་པ། གཅིག་ལ་ལྟོས་དགོས་པ་ཡིན་པ། རང་བྱུང་ཟེར་དུས་དེ་མ་ཡིན་པ། རེད་བ། དཔེར་ན་ཁང་པ་འདི་ཚོ་འདྲ་བོ་ཡིན་ན། ཁང་པ་གི་ཐོག་དེ་ཚོ་ཀ་བ་འདྲ་བོ་ཅིག་ལ་བརྟེན་ནས་བསྡད་དེ་ཡོད་རེད་བ། ཀ་བ་འདྲ་བོ་ཅིག་ལ་བརྟེན་ནས་བསྡད་བསྡད་པ་ཡིན་དུས། འདི་ཐོག་དེ་རང་བཞིན་གྱིས་མ་གྲུབ་པ་རེད། རང་དབང་མེད་པའི་གི་རྟགས་རེད། རང་དབང་མེད་པ་ག་རེ་རེད་ཟེར་ན། ཁོ་གཅིག་ལ་བརྟེན་ནས་བསྡད་དེ་ཡོད་རེད། རང་དབང་ཡོད་ན་གཞན་ལ་ལྟོས་དགོས་ཀྱི་མ་རེད། གཞན་ལ་ལྟོས་མ་དགོས་པ་ཅིག་ཡོང་གི་ཡོད་རེད། འོ་དེ་ཟེར་གི་ཡོད་ད། གང་ལ་བརྟེན་ནས་འབྱུང་ཡོད་པ། དེ་ནི་རང་དབང་མི་འགྱུར་རོ་ཟེར། འདི་ཚོ་དཔེ་དབུ་མའི་གི་ད་གཞུང་གི་དངོས་གནས་ག་ཟེར་གི་གནད་འགག་རེད་མ་སོང་ན། རྟེན་འབྲེལ་ཟེར་ནས། ཆོས་ཐམས་ཅད་རྟེན་འབྲེལ་ཡིན། རྟེན་འབྲེལ་དེ། རྟེན་འབྲེལ་གྱི་དོན་དེ་ག་རེ་རེད་ཟེར་ན། ལྟོས་པ་མེད་པ་ཟེར་རྒྱུ་ཅིག་ཡིན། རྟེན་འབྲེལ་བདེན་པ་ཡོད་ན། གཞན་ལ་ལྟོས་དགོས་པ་ཡིན་ན། ཨ་ནི་དེ་ལ་ཁོ་བདེན་པ་མ་གྲུབ་པ་ཞིག་གང་ལ་བརྟེན་ནས་འབྱུང་ཡོད་པ། དེ་ནི་རང་དབང་མེད། བདེན་པ་མེད་པ། རང་དབང་མེད་པ། རང་བཞིན་མེད་པ། བདག་མེད་པ་ཟེར་རྒྱུ་དེ་རེད། དེ་ནི་རང་དབང་མི་འགྱུར་རོ། འདི་ཁོ་རང་དབང་མེད་པ་དེ། དེས་ན་བདག་ནི་ཡོད་མ་ཡིན། དེ་རེད། ད་འདི་ཁོ་དེ་དངོས་པོ་ཐམས་ཅད་རང་དབང་མེད་པ། གཞན་ལ་ལྟོས་དགོས་པའི་གི་དངོས་པོ་ཡིན་པའི་ཕྱིར་ན། རང་དབང་མེད་པ་དེ། དེས་ན་བདག་ནི་ཡོད་མ་ཡིན་ཞེས་བྱ་བ་དེ། གང་ཟག་གི་བདག་དང་ཆོས་ཀྱི་བདག་ཅེས་བྱ་བ་ཡོད་པ་མ་ཡིན། ད་གཞན་ལ་ལྟོས་མི་དགོས་པ་གོང་དུ་བཤད་སོང་། འོ་དེ་དེ་འདྲས་ཅིག་ཡོད་ན། ད་གང་ཟག་གི་བདག་དང་ཆོས་ཀྱི་བདག་ཟེར་གྱི་ཡོད་རེད། དཔེར་ན་དངོས་པོ་གང་། ཁ་སང་ང་ཚོས་བཤད་དེ་ཡང་འདི་རེད། ད་དངོས་པོ་གང་ཞིག་གཞན་འགའ་ལའང་། རག་ལས་པར་ནི་མི་འགྱུར་ན། དངོས་པོ་གང་ཞིག་གཞན་འགའ་ལའང་རག་ལས་པར་ནི་མི་འགྱུར་ན། དེ་ཡི་བདག་ཉིད་འགྲོགས་འགྱུར་ན། དེ་ནི་གང་ལ་ཡོད་མ་ཡིན་ཟེར་གྱི་བ། དངོས་པོ་གང་ཞིག་གཞན་འགའ་ལའང་རག་ལས་པར་ནི་མི་འགྱུར་ན་ཟེར་གྱི་དེ་དང་ད་ལྟ་དེ་རེད། འདི་ཁོ་རང་དབང་མེད་པ་དེ། དེས་ན་བདག་ནི་ཡོད་མ་ཡིན། དངོས་པོ་གང་ཞིག་གཞན་འགའ་ལ་རག་ལས་པར་མི་འགྱུར་ན། ཨ་ནི་རང་བཞིན་གྱིས་གྲུབ་པ་བདེན་པར་གྲུབ་པ་ཟེར་རྒྱུ་དེ་རེད། ཡིན་ན་ཡང་ད་འདི་ནང་བཤད་པ་ནང་བཞིན་གྱི་འདི་ཁོ་རང་དབང་མེད་པ་དེ། རང་དབང་མེད་པ་དེ། རང་དབང་མེད་གཞན་ལ་ལྟོས་དགོས་པའི་གི་ཡིན་ན། ཡིན་པའི་ཕྱིར་ན་དེས་ན་བདག་ནི་ཡོད་མ་ཡིན། འོ། ད་དེ་རེད། འབྲས་བུ་མེད་པར་དངོས་པོ་ནི། ཀུན་ནས་འདུ་བ་ཡོད་མ་ཡིན། འབྲས་བུ་དོན་དུ་འདུ་བ་གང་། དེ་ནི་འཕགས་ལམ་འདུས་པའོ་ཞེས་བྱ་བ་དེ། འདི་རེད། ད་བདག་མེད་རྟོགས་པའི་དགོས་པ་ཞེས་བྱ་བ་དེ། བདག་མེད་རྟོགས་པའི་དགོས་པ་ག་རེ་ཟེར་ན། འབྲས་བུ་མེད་པ་དངོས་པོ་ནི་ཀུན་ལ་འདུ་བ་ཡོད་མ་ཡིན། ད་འབྲས་བུ་ཞེས་བྱ་བ་མེད་པ་ཡིན་ན་དངོས་པོ་གང་ལ་འདུ་བ་ཟེར་ན་ཀྱི་རྒྱུ་རྐྱེན་གྱིས་ཚུར་འདུས་ནས་འདུས་ཡོང་བ་ཅིག་ལ་བཤད་ཀྱི་ཡོད་རེད། རྒྱུ་རྐྱེན་གྱིས་འདུས་ཡོང་བ་ཅིག་ལ། དཔེར་ན་བུམ་པ་འདྲ་བོ་བཟོ་དགོས་ན་བུམ་པའི་རྒྱུ་རྐྱེན་གྱིས་ཚུར་འདུས་བྱུང་ན་འབྲས་བུ་བུམ་པ་ཐོན་ཡོང་གི་རེད། སྨྱུ་གུ་ཡིན་ན། སྨྱུ་གུ་སྐྱེ་བའི་རྒྱུ་རྐྱེན་འདུས་སོང་ན་ཚང་སོང་ན་སྨྱུ་གུ་སྔོན་པོ་སྐྱེ་ཡོང་གི་རེད། འོ་དེ་ནང་བཞིན་ཟེར། འབྲས་བུ་དོན་དུ་འདུ་བ་དང་དེ། ད་དེ་ཡིན་དུས་འབྲས་བུ་དོན་དུ་འདུ་བ་གང་ཡིན་པ་དེ་འཕགས་པའི་ལམ་ཞེས་བྱ་བ་དེ། རྒྱུ་རྐྱེན་གྱིས་འབྲས་བུ་འདུས་སོང་ན་དེ་ནི་འཕགས་ལམ་ཟེར་གྱི་རྒྱུད་ལ་སྐྱེ་ཡོང་གི་རེད། འཕགས་པའི་ལམ། དཔེར་ན། རྒྱུ་རྐྱེན་ཚོགས་སོང་ན་ས་བོན་ལས་མྱུ་གུ་སྐྱེ་བ་ནང་བཞིན་གྱི། འཕགས་པའི་ལམ། མཐོང་ལམ་སྐྱེ་བའི་རྒྱུ་རྐྱེན་འདུས་ནས་ཚང་སོང་ན། ཨ་ནི་མཐོང་ལམ་ཟེར་ནས་འཕགས་པའི་གི་ལམ། ཟག་མེད་ཀྱི་ལམ་སྐྱེ་གི་རེད་གསུངས། ད་ཟག་མེད་ཀྱི་ལམ་སྐྱེས་སོང་ན་ག་རེ་བྱེད་ཀྱི་རེད་ཟེར་ན། ད་འདི་རེད། སྲིད་པའི་ས་བོན་རྣམ་ཞིག་སྟེ། ཡུལ་རྣམས་དེ་ཡི་སྤྱོད་ཡུལ་ལོ། ཡུལ་ལ་བདག་མེད་མཐོང་ནས་ནི། སྲིད་པའི་ས་བོན་འགག་པར་འགྱུར་ཟེར། ད་མཐོང་ལམ་རྒྱུད་ལ་སྐྱེས་སོང་ན། སྲིད་པའི་ས་བོན་རྣམ་ཞིག་སྟེ་ཟེར་ནས། སྲིད་པའི་ཁམས་གསུམ་འཁོར་བའི་གི་ས་བོན་འམ་རྒྱུ་གང་ཡིན་པ་དེ་རྣམ་ཞིག་ཟེར་ན། རྣམ་པར་ཤེས་པ་དང་མཚུངས་པར་ལྡན་པའི་གི་བདེན་འཛིན་མ་རིག་པ་ཟེར་གྱི་དེ་རེད། བདེན་འཛིན་མ་རིག་པ་རེད་བ། རྟེན་འབྲེལ་ཡན་ལག་12ཀྱི་རྩ་བ་ལ་གྱུར་པའི་བདེན་འཛིན་དེ་ལ་བཤད་དགོས། རྣམ་ཞིག་སྟེ། ཡུལ་རྣམས་དེ་ཡི་སྤྱོད་ཡུལ་ལོ། ཡུལ་ཟེར་གྱི་འདིའི་སྐབས་སུ་ཡུལ་ཟེར་གྱི་དེ་ད་བདེན་འཛིན་གྱི་ཞེན་ཡུལ་དུ་གྱུར་པའི་གི་དེ་ནི་དངོས་པོ་ལ། དཔེར་ན་རང་གི་ཕུང་པོ་ལྔ་པོ་བཤད་ན་འགྲིག་གི། རང་རྒྱུད་ཀྱི་ཕུང་པོ་ལྔ་པོ། ཡུལ་རྣམས་དེ་ཡི་སྤྱོད་ཡུལ་ལོ། ཡུལ་ལ་བདག་མེད་མཐོང་ནས་ནི། ཡུལ་དེ་ཕུང་པོ་ལྔ་པོ་དེ་ལ་བདག་མེད་པའམ་རང་བཞིན་མེད་པ་མཐོང་སོང་ན། མཐོང་ལམ་རྒྱུད་ལ་སྐྱེས་ནས་མཐོང་བ་ཡིན་ན། ཨ་ནི་སྲིད་པའི་ས་བོན་འགག་པར་འགྱུར། སྲིད་པའི་ས་བོན་བདེན་འཛིན་མ་རིག་པ་འགག་པར་འགྱུར། བདེན་འཛིན་མ་རིག་པ་འགག་འགྲོ་གི་རེད། ཉོན་མོངས་པ་སྐྱེ་བའི་གི་རྒྱུ་བདེན་འཛིན་འགག་སོང་ན་ནི་ཉོན་མོངས་པ་བདག་འཛིན་ཟེར་རྒྱུ་དེ་ཡོང་མ་རེད། བདག་འཛིན་མེད་ན་དེ་ནི་དེ་ལ་བརྟེན་ནས་གི་ཉོན་མོངས་པ་སྐྱེ་གི་ཡོད་མ་རེད། ཉོན་མོངས་པ་མ་སྐྱེས་ན་ལས་བསགས་གི་མ་རེད། དེ་ལ་བརྟེན་ནས་ཁམས་གསུམ་འཁོར་བ་ཟེར་རྒྱུ་དེ་གྲོལ་འགྲོ་གི་རེད། སྲིད་པའི་ས་བོན་འགག་པར་འགྱུར། ས་བོན་འགག་ན་འབྲས་བུ་འབྱུང་གི་ཡོད་མ་རེད། འོ་དེ་བཤད་གི་རེད། དེ་རེད་མ་གཏོགས་པའི་གི་ཡང་མཐོང་ལམ་ཐོབ་པའི་གནས་སྐབས་ཀྱི་ཚེ་ན་གང་ཡང་ཅི་ཡང་མེད་པ་འཕགས་པའི་གང་ཟག་གི་རྒྱུད་ཀྱི་དེ་ནས་ཅིག་བྱང་ཆུབ་ཀྱི་སེམས་ལ་སོགས་པ་དེ་ཚོ་ཚང་མ་འགག་འགྲོ་རེད་ཞེས་པའི་དོན་དག་མ་རེད། མཐོང་ལམ་ཐོབ་སོང་ན་ཨ་ནི་སྲིད་པའི་ཁམས་གསུམ་འཁོར་བའི་གི་རྒྱུ། ཉོན་མོངས་པ་སྐྱེ་བའི་གི་རྒྱུ། འོ་དེ་ཚོ་འགག་འགྲོ་གི་རེད་ཞེས། སྲིད་པའི་ས་བོན་འགག་པར་འགྱུར་ཟེར། དེ་ནི་དེ་ཐོབ་སོང་ན་ད་ཉན་ཐོས་རང་རྒྱལ། ཉན་ཐོས་འཕགས་པ། རང་རྒྱལ་འཕགས་པ། བྱང་ཆུབ་འཕགས་པ་ག་རེ་ཡིན་ན་ཡང་མཐོང་ལམ་ཐོབ་སོང་ན་དེ་ནི་བདེན་འཛིན་ཟེར་གྱི་དེ་ག་ཟེར་གི་རེད། སྲིད་པའི་ས་བོན། སྲིད་པའི་ས་བོན་བདེན་འཛིན་མ་རིག་པ་ཞེས་བྱ་བ་དེ་སྤོང་དགོས་རེད། ཆོས་ཀྱི་བདག་མེད་རྟོགས། རྣམ་འགྱུར་བཤད་པ་400པ་ལས། མཐར་འཛིན་པ་དགག་པ་སྒོམ་པ་བསྟན་པ་སྟེ་རབ་ཏུ་བྱེད་པ་14པའོ། ཞེས་གསུངས་སོ། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། སྐྱེ་རྒ་ན་འཆིའི་རྦ་རླབས་འཁྲུགས་པ་ཡི། སྲིད་པའི་མཚོ་ལས་འགྲོ་བ་སྒྲོལ་བར་ཤོག། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། བྱང་ཆུབ་སེམས་མཆོག་རིན་པོ་ ཆེ། ཐམས་ཅད་པ་ལ་བརྟན་གྱུར་ཅིག། སྐྱེ་བ་ཉམས་པ་ཀུན་ཏུ་བདེ་བར་ཤོག། བསྟན་པའི་བ་ཆུ་ བླ་མའི་ཞབས་པད་བསྟན་འཛིན་སྐྱེས་བུ་བསམ་པའི་ཡན་ལག་མཆོག། བསྟན་པའི་ཚེ་ན་ཤེས་རབ་ཀྱི་བསྟན་པ་ཡུན་རིང་བརྟན་པའི་བཀྲ་ཤིས་ཤོག། སློབ་སྦྱོང་ཀུན་གྱི་རྒྱལ་སྲས།